པ་ཚོ་ད་ལྟ་གཟིགས་བཞིན་པ་འདི་ཨ་མི་རི་ཀའི་གྲོས་ཚོགས་ཚོགས་ཁང་རེད། ད་ལྟ་སྤྱི་ཟླ་12པའི་ཚེས་9ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པི་ལོ་སི་མཆོག་ལ་ཨིན་སྐད་ཐོག་Light of Truth འམ། བདེན་པའི་འོད་སྣང་གི་གཟེངས་རྟགས་འདི་ཕུལ་གནང་སོང་། By receiving this award, it touches my heart, it challenges my conscience. ད་རེས་ཀྱི་གཟེངས་རྟགས་འདི་ནི་དམིགས་བསལ་ཞིག་ཡིན་པ་དང་། སྐབས་དེར་ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ལས་རོགས་མང་པོ་ཞིག་གིས་ལོ་མང་རིང་བོད་པའི་གི་འཐབ་རྩོད་འདིའི་ནང་མཉམ་རུབ་ཀྱི་བློ་ཁོག་ཆེན་པོའི་འཐབ་རྩོད་བྱས་པ་དང་། ད་རེས་བྱ་དགའ་དེ་ཡིས་མུ་མཐུད་བོད་པའི་འཐབ་རྩོད་ཐོག་ཕྱག་ལས་གནང་རྒྱུ་ཡིན་པར་གསུངས་གནང་སོང་། Encouraged by His Holiness, many of you have heard my story when ད་དུང་ལྕམ་ནེན་སི་པི་ལོ་སི་མཆོག་གིས་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པའི་དམིགས་ཡུལ་ལྡན་པའི་མི་ཚེ་ཞིག་སྐྱེལ་དགོས་པའི་གལ་ཆེ་རང་བཞིན་ལ་བསམ་ཞིབ་གནང་བའི་གསུང་བཤད་གནང་སོང་ལ། བོད་མི་རྣམས་རང་དབང་ལྡན་པའི་ཐོག་ནས་འཚོ་བ་སྐྱེལ་ཐུབ་པའི་འགན་ལེན་བྱེད་དགོས་པའི་ཛ་དྲག་གི་གནས་སྟངས་དང་། བོད་དོན་སྐུལ་སློང་བྱེད་མཁན་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་མཐུན་པའི་འཚོ་བ་སྐྱེལ་དགོས་པའི་འགན་འཁྲི་ཡོད་པའི་སྐོར་ནན་བརྗོད་གནང་སོང་། To witness this gift from His Holiness to you, and once again we want to say thank you, thank you. ཐུགས་རྗེ་ཆེ། དེ་ཡང་ད་རེས་ཀྱི་བྱ་དགའ་དེ་བཞིན་སྐུ་ཡི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ལྕམ་ནེན་སི་པི་ལོ་སི་མཆོག་ལ་འབུལ་བཞེས་གནང་ཡོད་པ་དང་། གཟེངས་རྟགས་དེ་གནང་སྐབས་རྗེ་བཙུན་པད་མ་མཆོག་ནས་ལྕམ་ནེན་སི་པི་ལོ་སི་མཆོག་གིས་ད་བར་ལོ་བཅུ་ཕྲག་འགའ་ཤས་རིང་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། Human rights issues are not a box to check with her. It's in her heart and soul. It's who she is. ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བོད་དོན་རྒྱབ་སྐྱོར་བ་དང་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་ལགས་ཀྱིས་ལྕམ་པི་ལོ་སི་མཆོག་གིས་འགྲོ་བ་མིའི་ཐོབ་ཐང་ལ་དམིགས་པའི་བློ་གཏོད་དེ་ཁོ་མོའི་རང་གཤིས་ལ་གཞི་བཅོལ་ཡོད་ཅེས་ནན་བཤད་གནང་སྟེ། དེ་བཞིན་གྲོས་ཚོགས་ནང་མུ་མཐུད་ནས་བོད་པའི་གནད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན་པ་སོགས་༧གོང་ས་མཆོག་དང་བོད་མི་མང་དང་འབྲེལ་བ་དམིགས་བསལ་ཞིག་ཡོད་པ་སྐབས་དེར་འགྲེལ་བརྗོད་གནང་སོང་། On behalf of all the Tibetans, inside and outside, thank you very much for everything you did for us. རྩ་བའི་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་འོད་སྣང་གི་གཟེངས་རྟགས་ཞེས་པ་འདི་ཕྱི་ལོ་1995ལོར་ཐོག་མར་དབུ་འཛུགས་གནང་ཞིང་། གཟེངས་རྟགས་འདི་བཞིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་བེན་ཇ་མིན་ཇིལ་མན་དམ་པ་དང་། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་དམ་པ་བི་ཤོབ་ཌེས་མོན་ཊུ་ཊུ། དེ་བཞིན་དབྱིན་ཡུལ་གྱི་སར་ཧིའུ་རི་ཆར་སན་སོགས་བོད་དོན་ལ་རྒྱབ་སྐྱོར་དང་ཐུགས་ཁུར་ཆེ་བཞེས་གནང་མཁན་མི་སྣ་མང་དག་ཅིག་ལ་ཕུལ་ཡོད་པ་རེད། འདི་ལོ་ཕྱི་ལོ་2024ལོའི་གཟེངས་རྟགས་འདི་བཞིན་ལྕམ་ནེན་སི་པི་ལོ་སི་མཆོག་ལ་ཕུལ་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་ཡོད་པ་དེ་ཡི་ནང་ཕྱི་ལོ་2008ལོར་བོད་ནང་བོད་མིའི་སྒེར་ལངས་ཀྱི་ལས་འགུལ་དང་། བོད་མི་མང་པོས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གི་གནས་སྟངས་དེ་ཡི་དུས་སུ། དམིགས་བསལ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཏེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་། ཡང་བོད་མི་ཚོའི་གནས་སྟངས་ཉག་ཕྲ་བའི་སྐབས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེ་བཏོན་གནང་པ་སོགས། བོད་མིའི་བདེ་དོན་ཆེད་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་བ་སོགས་ཀྱི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གཟེངས་རྟགས་དེ་འབུལ་བཞེས་གནང་བ་ཡིན་པ་རེད་འདུག། Brothers and sisters of this small planet. དེ་ཡང་ད་རིང་གི་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་བམ་Wisdom of Happiness ཞེས་པ་དེ་ཡང་སྐབས་དེར་མང་ཚོགས་ལ་གཟིགས་འབུལ་ཞུས་གནང་སོང་། ས་གནས་ནས་པར་པ་པ་སངས་ལགས་མཉམ་དུ་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན།